འདི་ས་ཡ་15་གི་ལས་གཞི་རེད། ཨ་རི་ཌོ་ལར་ས་ཡ་15། ད་ད་ལྟའི་དུས་ཚོད་དེ་ཨ་མི་རི་ཀ་སྲིད་འཛིན་གསར་པ་ཞིག་ཕེབས་རྗེས་ཕྱི་རྒྱལ་རོགས་དངུལ་ཚང་མ་བཀག་བཞག་ཡོད། ཟླ་བ་3་རིང་ལ། ཁོ་དུས་ཚོད་དང་བསྟུན་པའི་འགྱུར་བ་གཏང་གི་གཏང་གི་གཏང་གི་འགྲོ་དགོས་ཀྱི་ཡོད་རེད། ད་དེང་སང་ཌི་ཇི་ཊལ་ཨེ་ཇི་རེད། གྲངས་རྩིས་ཀྱི་དུས་ཚོད་རེད་ཟེར་ལབ་ཀྱི་ཡོད་རེད། བྱས་ཙང་ང་ཚོའི་འཛིན་སྐྱོང་བྱེད་སྟངས་ཚོའི་གྲངས་རྩིས་སྒང་ལ་འགྲོ་ཡ། རྡ་རམ་ས་ལ་ནང་ཁུལ་གྱི་ཕར་ཚུར་ཡི་གེ་བཏང་ཡ་ཚོ་ཤོག་གུ་ཞེ་དྲག་ཡོད་མ་རེད་ད། ཚང་མ་ལ་ཀོམ་པུ་ཊར་ནང་ཕར་ཚུར་བཏང་གི་ཡོད་རེད། ཟླ་བ་ཁ་ཤས་ཤིག་རྗེས་ལ་ང་ཚོ་ཕལ་ཆེར་ཕྱི་རྒྱལ་དོན་གཅོད་ཁག་དང་ས་གནས་འགོ་འཛིན་ལས་ཁུངས་ཚོ་ང་ཚོ་ཡར་མར་འབྲེལ་བ་བྱེད་སྟངས་དང་དེ་གའི་ཆ་ཚང་ཅིག་ལོ་གཅིག་ལ་ཡ་གྲངས་ཐོ་ག་རེ་ག་རེ་དགོས་ཀྱི་ཡོད་མེད་ཆ་ཚང་ཅིག་མར་གཏན་འབེབས་བྱས་རྗེས་བཟོ་ཡོང་གི་རེད། དེ་ནང་བཞིན་ཅིག་ང་ཚོ་ལས་གཞི་རྒྱ་ཆེ་ཡ་ཅིག་གཅིག་འདི་ད་བོད་བརྒྱུད་ནང་བསྟན་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ད་བཀའ་འགྱུར་དང་། མཁས་པ་ཚོ་གིས་བརྩམས་བཞག་པའི་གི་བསྟན་འགྱུར་ཡོངས་སུ་རྫོགས་པ། དེའི་སྒང་ལ་ཡང་བོད་མཁས་པ་ཚོ་གིས་བརྩམས་བཞག་པའི་གི་ད་ཕྱག་དཔེ་མང་པོ་ཞེ་པོ་ཅིག་ཡོད་རེད། འདི་གའི་ཡོད་ཚད་ཚང་མ་ལོག་ད་ང་ཚོའི་ལག་ན་མ་ཐེབས་ནི་མ་གཏོགས་ཅིག་གི་ཡང་མིན་ན་འཕྲོ་བརླག་ཕྱིན་ཚར་ཡོད་ན་མ་གཏོགས་ཅིག་གི་ཡོད་ཚད་ཚང་མ་ལོག་ད་བཤེར་འབེབས་བྱེད་དགོས་ཀྱི་ཡོད་རེད། བཤེར་འབེབས་ཟེར་ན་སི་ཀེན་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཀམ་པུ་ཊར་ནང་ལ་ཉར་དགོས་ཀྱི་ཡོད་རེད། ད་དེ་དམིགས་ཡུལ་དེ་ག་རེ་རེད་ཟེར་ན། གང་ལྟར་ནང་ཆོས་ཟེར་ཡ་དེ་བོད་པའི་སྐད་ཡིག་ནང་ལ་ཡོད་པའི་གི་ནང་ཆོས་དེ་འཛམ་བུ་གླིང་འདི་མ་སྟོངས་བར་དུ་ཨ་ནི་ང་ཚོས་ཉར་ཚགས་བྱེད་ཐུབ་ཡ་ཅིག་འདིའི་ལམ་ཁ་དེ་སྒང་ལ་ད་ལྟ་བཀའ་ཤག་སྐབས་16་པས་བྱས་བསྡད་ཡོད། འདི་ཨ་མི་རི་ཀའི་ཌོ་ལར་ས་ཡ་6་གི་ལས་གཞི་རེད། ལོ་ད་ལྟ་གཉིས་པ་རེད་ཅིག་འགྲོ་བསྡད་ཀྱི་ཡོད། ད་དེ་ནས་གསུམ་པ་ནང་ལ་མ་ཚར་བ་ཡིན་ན་བཞི་ལྔ་ནང་ལ་འགྲོ་དགོས་བྱེད་ཀྱི་རེད། འདིའི་ལས་གཞི་གཅིག་རྒྱ་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། ཨ་ནི་དེ་ནས་ད་ལྟ་ལས་གཞི་ཆེ་ཤོས་གཅིག་དེ་ད་ང་ཚོ་མིའི་ནུས་པ་དང་སྒྲིག་འཛུགས་ཀྱི་ནུས་པ་ཤུགས་ཆེར་བཏང་ཡ་དེ་རེད། Capacity Building ཟེར་ནས། ད་མིའི་ནུས་པ་སྤྱིར་བཏང་ང་ཚོ་རྡ་རམ་ས་ལ་ལས་བྱེད་ཚོ་ལྷག་བསམ་རྣམ་དག་རེད། ཡག་ཐག་ཆོད་རེད། ད་ཡིན་ནའི་མང་ཆེ་ཞིག་དགུང་ལོ་ཆུང་ཆུང་སློབ་སྦྱོང་ཡག་པོ་ཡོད་པ་བྱས། དགུང་ལོ་ཆུང་ཆུང་ཞིག་དུས་ཙམ་པ་ཉམས་མྱོང་གི་ཏོག་ཙམ་འདང་གི་མི་འདུག་བ། འདིའི་དཀའ་ངལ་རེད་མ་གཏོགས་ཅིག་གཞན་པ་ང་ཚོ་འགྲིག་ཐག་ཆོད་འགྲོ་གི་རེད། ད་ད་ལྟའི་དུས་ཚོད་ལ་རེད། ད་ང་ཚོ་དེ་ཚོ་གང་བྱས་ནས་ད་ལས་གཞི་རྒྱ་ཆེ་ཡ་ནང་ལོགས་ལ་ཡང་དེ་ཚོ་འདི་ས་ཡ་15་གི་ལས་གཞི་རེད། ཨ་རི་ཌོ་ལར་ས་ཡ་15་ལོ་ལྔའི་རིང་ག་ལ། ད་ལོ་ལྔ་ལ་མ་ཚར་བ་ཡིན་ན་ལོ་གཅིག་གཉིས་ཤིག་ཕར་འགྱངས་དགོས་ཤིག་རེད་བ། འོ་འདུག་བཞིན་ད་ད་ལྟའི་དུས་ཚོད་དེ་ཨ་མི་རི་ཀ་སྲིད་འཛིན་གསར་པ་ཞིག་ཕེབས་རྗེས་ཁ་སང་སྤྱི་ཟླ་དང་པོའི་ཚེས་22་ཉིན་ས་ཡིག་རྒྱབ་རྟེན་གཅིག་གིས་ཨ་ནི་ད་ལྟ་ཕྱི་རྒྱལ་རོགས་དངུལ་ཚང་མ་བཀག་བཞག་ཡོད། ཟླ་བ་3་རིང་ག་ལ། ང་ཚོ་བོད་པ་ཚོ་ཡང་བཀག་བཞག་ཡོད། ད་བསྐྱར་ཞིབ་བྱེད་ཡག་དུས་ཡུན་ཅིག་བཞག་བཞག་ཟླ་བ་3་ནང་ལོགས་ལ། དེ་ཡིན་དུས་ཙམ་པ་ང་ཚོ་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་ཡིན་ཤག་བྱེད་བསྡད་ཡོད་མ་རེད། ད་རྒྱ་གར་ཡིན་པ་ཡིན་ནའི་ཡིན་ཤག་བྱེད་བསྡད། ག་དུས་ཡིན་ནའི་དཀའ་ལས་བརྒྱབ་དང་དཀའ་ལས་བརྒྱབ་དང་ཞུ་མ་ས་བསྡད་ཡོད་རེད། དེ་ཚོ་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་དུས་ཙམ་པ་ག་རེ་ཆགས་འགྲོ་ཡོད་ཧ་གོ་མ་རེད། ད་མགོ་སྒང་ལ་ཡ་ཐོ་བ་ཅིག་ཟེར་དུས་ཙམ་པ་སྐར་མ་མ་གཏོགས་ཅིག་མ་དྲན་ཡ་དེ་འདྲ་རེད་བ། དང་པོ་ནས་གཟབ་གཟབ་འདྲ་བྱས་པ་ཡིན་ན་ཨ་ནི་ཁོ་ཡག་པོ་ཡོང་གི་རེད་བ། འོ་འདི་འདྲ་བྱས་རྗེས་ད་ཨ་རི་ནང་ལ་ཡིན་པ་ཡིན་ན་ད་ལྟ་ང་ཚོ་མུ་མཐུད་ནས་འབད་བརྩོན་བྱས་འགྲོ་བསྡད་ཀྱི་ཡོད་རེད། སྤྱི་ཚོགས་བདེ་དོན་སྒང་ལ་ཁྱེད་རང་ཚོ་ད་གིན་དེ།